ད་ལྟ་ཏིས་ཅིག་བསྡད་རོ། ད་ལྟ་ཆུ་ཚོད་10་པ་ཟིན་འགྲོ་འདུག་རོ། ཁོ་རང་ཚོ་གི་ཨོ་པ་ནིང་དེ་ཆུ་ཚོད་10་པ་ལ་རེད་རོ། ཡིན་ནའི་ངས་ཁོ་ལ་ཨོ་པ་ནིང་མི་སྟོབས་ལ་ལིང་མ་རེད་ལས། མི་རྫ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 ་དུས་ཚོད་སོ་སོ་དུས་ཚོད་སྟོན་གི་སྟོན་གི་ལིང་རེད་ལབ་ཡིན་རོ། འོ་དེ་བྱས། ད་ད་ལྟ་ཏིས་བྱས་ནས། རྣམ་པ་ཚོ་ལ་ངེད་ཀྱིས་ཁོ་རང་ཚོ་གི་ད་ལྟ་ཀེག་འདི་ཚོ་ད་ལྟ་སླེབས་སོང་ངས་སྟོན་དགོས་རོ། ད་ག་རང་རེད། ད་ད་ལོ་དམིགས་བསལ་གྱི་ང་ཚོང་རྒྱག་ག་འགྲོ་མེད་དུས་སྐབས་སུ་ལ་ཨ་ནི་དེ་ལ་ད་ཁོ་རང་ཚོ་ལ་རོགས་པ་འདྲ་བོ་དེ་ཁྲ་ལ་གྲུམ་བུ་འདྲ་བོ་ཅིག་ཆགས་རོ། ཕྱི་མ་དེ་ལ་ཕན་ཐོགས་འགྲོ་རོ། འོ་དེ་འདྲ་འདྲ་བོ་རེད། བསྡད་བསྡད་ས་བསྡད། ཨ་ཡ་ཨ་ཆ་ཡིན་ན། བསྡད། དེ་ལ་བསྡད་རོ། ཀོ་ཧྥི་ཅིག་ལྔ་རོ། འདི་ནི་མ། སྐད་ཆ་བཤད་གི་བཤད་གི་བསྡད་ཆོག་ལས་ཀ་བྱེད་ནས་བདེ་བོ་འགྲོ་ཞིག་འདུག་དེ་འདྲ་ཞིག་བསྡད་ཆོག་འདུག་སོ་སོ་རེད་འདུག་འདི་ད་ལྟ་ཁོང་ཚོ་གི་ཕ་ཆུ་བསྡད་ས་ཞིག་འདུག་འདི་ད་ལྟ་འཛིམ་འཛིམ་རེད་ད། དེ་ལ་ཟ་ཁང་ཡོད་རོ། མགྲོན་ཁང་ལ་ཡོད་རོ། མགྲོན་ཁང་མི་བསྡད་ས་ལ་མགྲོན་ཁང་བྱས། ཁ་ལག་ཟ་ས་ལ་ཟ་ཁང་རོ། དེ་ནི་ཕ་དེ་རིང་གནམ་གཤིས་དཔེ་ཡག་པོ་འདུག་གས། གནམ་གཤིས་ཡག་པོ་འདུག་དེ་བསྡད་ས་ཡག་པོ་འདུག་སོབ་སོབ་རེད་འདུག་ད། དེ་ལ་བསྡད་རོ། ཨ་ནི་ཇ་ཅིག་ང་ཀོ་ཧྥི་ཅིག་བཏུང་ད་ཚ་བོ་ཞུ་འགྲོ་ས་རེད་ཡ། ཉི་མ་དཔེ་ཡག་པོ་ཤར། ད་དགུན་ཁ་ཉི་མ་ལ་བདག་པོ་ཡོད་ལ་བདག་པོ་ཡོད་ལ་འདི་ད་ག་རང་ད། ཉི་མ་དཔེ་ཡག་པོ་ཤར་གི་འདུག་ར། འདི་རེད་ད། དེ་བ་ལ་ཨའུ་ཌོར་ལ་ནི་ཡག་པོ་འདུག་ལྡི་ལི་དེ་བ་ལ་ད་དེ་འདྲ་ཡོད་ན་ད་བསྡད་ཐུབ་ཡོད་རེད་མོ། ཐལ་ལ་ད་དྲི་མ་དང་འདྲ། དེ་ལ་ཡང་ཏིས་ག་ལ་འོ། དེ་འདུག་ད་དུང་ཁོ་འདི་མ་བཏང་ཡོད་ད་ཀོང་ས་པོ། འདི་གློད་དང་མ་གློད་དང་། འདི་གློད་དང་། ཁོ་འདི་ཚུར་བཏང་ཡོད་ད་ལོ། རྣམ་པ་ཚུར་སྟོན་གློད་དང་། ཨོ་ཁེ་ད་དེ། རོ་འདི་པུ་ར་ཀ་བར་བྱེད་དོ། འདི་ཉི་མ་དེ་ཡག་པོ་དཔེ་ཅིག་ག་ལོ། དྲི་མ་ཡག་པོ་དཔེ་དེ་ཐུག་དོ་དེ་ལ། གཙོ་བོ་དེ། ད་དེ། རང་བཙན་ལགས། ད་དེ་རིང་གི་ང་ཚོ་གི་སྐུ་མགྲོན་གཙོ་བོ། ང་ཚོ་བི་ཊི་ཨེསི་གི་སྐུ་ངོ་དང་ཚང་མ་ཕེབས་ཚར་སོང་ར། འདུག་སོང་ར་ཞིག་འདུག་ད་དེ་ཌེ་སི་སླེབས་སོང་ཌེ་སི། ཌེ་སི་ལྟར་དེ་ཡོད། དེ་ཚེ་རིང་ཏག་ཏག་སླེབས་སོང་། འབྱོར་ཐོ་རྒྱག་པ་རེད་ལེ་ད། དེ་རིང་གུང་སེང་སྟབས་ཡག་པོ་ཁེལ་དོ། དེ་རིང་གཟའ་མིག་དམར་སུ་ཤི་བིར། གུང་སེང་རུ་བ་ད་དེ་ལ་ཏག་ཏག་སླེབས་སོང་། དེ་ཁ་ཚིག་ཡིབ་ད། ང་ཚོ་ད་ལྟ་ཌེ་སི་ཅིག་ལྟར་རུ་བ། ཚ་བོ་འགྲོ། ཌེ་སི་ཡག་པོ་བཟོས་ཤིག་གི། ཁོ་བཟོས་ར་པིན་ཏུ། ཁོ་གི་ཁོ་ཨོལ་རའུན་ཌར་ཞིག་གི། མ་རེད། འདིར་ད་བོད་པ་དཀྱིལ་མ་དེ་འདྲ་གཉིས་རེད་ད་འདི་ལ། ཨོ་ཁེ་ད་ད་ལྟ་ཡོད། ཨོ་ད་དེ། ཨོ་པ་ནིང་། ཨ་སོ། ཚེ་རིང་། ཨོ་ཁེ། མི་འདྲ། ཨོ་ད་ལེས་ཏེ། ཡ་དེ་རིང་གུང་སེང་རོ་ཨའུ་ཊིང་རོ་དེ་རིང་ལེས་ད། ཨའུ་ཊིང་། ཀྲུ་འགྲོ་རེད་ཤག་སྟེ། ཐབ་ཚང་ནང་འཛུལ་དང་ཀེ་ཧྥེ་ནང་འཛུལ་དུ་འདུག་ལ་ཏིས། དེ་རིང་ཕྱི་ལོགས་འགྲོ་ར་འཆམ་འཆམ། ཕྱི་ལོགས་འགྲོ་དོན་ན་རོ་སེམས་པ་སྐྱིད་པོ་བྱས། ནེག་སི་ཊའིམ་ཧབ་ཏ་གཅིག་དེ་ཡང་རང་འཇགས་ཤུགས་རྒྱག་ཐུབ་དོ། རོ་ཨ་ཏི་རོ། ཏིར་ད་མི། ད་ལྟ་ངས་ཀྱི་སྲིད་བྱུས་དེ་དེ་ག་རང་ཡིན། ད་ཁོ་རང་དང་ག་ད་ཡིན་ཆེ་འགྲོ་ཡིན་ཟེར། རོ། Welcome to. Welcome to འོད་བཟང་། འོད་བཟང་། འོད་བཟང་ཀེ་ཧྥེ། འོད་བཟང་ཀེ་ཧྥེ། དེ་ལྡི་ལི་གི་ཝའིབ་དེ་ཅིག་འདུག་ད། ལྡི་ལི། ཝའིབ་དེ་ཅིག་འདུག་ད། ལྡི་ལི་གི་ཝའིབ་དེ་རེད། ཞུ་བ་ཅིག་ལ་ཝའིབ། ཁ་སང་དེ་དེ། Without masala. System མང་པོ་ཡོད་ལ། ཐབ་ཚང་ལ། ཐབ་ཚང་ལ། ཁོང་དང་ཀ་ལར་དེ་ཚོ། དེ་གང་ཚ་མཉམ་དུ་ར་འོར་དུ། མེ་ཏོག་ཚང་མ་མཉམ་དུ། དེ་ཡག་པོ་མཐོང་སྐད། དེ་ཡག་པོ་སྒོ་ཆེ་ལིང་མི་འདུག་སྒོ་ཆེན་པོ་འདུག་གའུ་ཆེན་པོ་རེད་ལ་ཁང་། མ་རེད་ཡང་ག་རེ་ག་རེ་ག་རེ། དེ་གར་དགོས་འདུག་ཀྱེ། ད་འདི་ག་ན་ཡང་ཁ་ལག་ཏི་སི་གི་མ་ས་ལ་འགྲོ་ཡོད། ཧེ་བི་མང་སུ། ཧེ་བི་མང་སུ་རེད། ཨ་འདི་ཟླ་ཆེན་པོ། ཨོ་ཟླ་ཆེན་པོ། ད་དེ་ཡ་ད་ཟླ་ཆེན་པོ། བཀྲ་ཤིས་བདེ་ལེགས་མང་པོ་ཡོད། མ་བྱན་རྙིང་པ་དེ་ཚོ་སྒོ་རྒྱག་ག་ལ་ཐོབ་ཐང་སྒོ་རྒྱག་ག་ཞིག་མ་བྱན་གསར་པ་དེ་ཐོབ་ཐང་། ཨོ་ཁེ། ད་ད་ལྟ་ཉིན་གུང་ཆུ་ཚོད་2་དང་ཕྱེད་ཀ་རེད་ཤག་རོ། ད་ཁོ་རང་ཚོ་གི་ད་ལྟ་དམིགས་བསལ་གྱི་ད་ལྟ་མེ་ནུ་ནང་ལོགས་ལ་ཡོད་པའི་ད་ལྟ་ཤེབ་ཀྱི་སི་པེ་ཤལ་ཁ་ཤས་ཅིག་ད་ལྟ་ཁོ་རང་ཚོ་ནང་ལོགས་ལ་བཟོས་བསྡད་ཤག་རོ། འདི་ང་ཚོ་བྲོ་བ་ལྟ་གི་ཡིན་ད། སོང་ཙང་མཉམ་རྣམ་པ་ཚོ་ལ་ངེད་ཀྱིས་རྗེས་ནས་ད་བིར་སྡེ་བ་སླེབས་དུས་སྐབས་སུ་ལ་ཡང་ཁ་ལག་ག་རེ་ག་རེ་ང་ཚོ་སྤྱིར་བཏང་ང་ཚོ་ད་ལྟ་ཁོ་རང་ཚོ་གི་ཤེབ་དེ་ཉི་མ་གསུམ་བཞི་སྔོན་ནས་ཁོ་གིས་ད་ལྟ་ཁ་ལག་མང་པོ་ཅིག་བཟོས་ཡོད་ད། འདི་གི་ནང་ལོགས་ནས་ངས་དམིགས་བསལ་གྱི་རྣམ་པ་ཚོ་པོག་དགའ་བོ་ཕག་ཤ་གང་གང་ངས་ཡོད་ན་ད་བེད་ཁོ་ར་ཁོ་གི་ཡའི་དུག་འགྲོ་བཟོ་འདུག་ད། རོ་ཧང་སང་ཡང་བཟོ་འདུག་ད། ཨ་ནི་ད་ང་ཡང་ཕག་ཤ་དགའ་བོ་ཡོད་ར། ཡིན་ནའི་རེད་ང་ད་ལྟའི་ཆ་ལ་ཏོག་ཙམ་ཉུང་རུ་བཏང་གི་ཡོད། ཞག་རྩི་མཐོ་བོ་འདུག་ཡིན་ནའི་ལས་ཁོས་ཞིམ་པོ་ད་ཡོད་ཞིམ་པོ་བཟོ་འདུག་ད་རྣམ་པ་ཚོ་ད་འདུག་ཕྱིན་མ་ད་ལྟ་ཁོས་ཀྱི་ཨའི་ཊམ་གསུམ་བཞི་ཅིག་བཟོས་ཀྱི་རེད་རོ། ཨ་ནི་ངས་དེ་ལ་སྟོན་དགོས་རོ། ཨ་ནི་ང་ཚོ་མུག་པང་ཆུང་ཆུང་ཅིག་བྱེད་ཀྱི་ཡིན་ད། ག་བ་ལ་རེད། འོད་བཟང་ཀེ་ཧྥེ་རེད་རོ། ལགས་སོ། ཨ་ནི་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་རོ། ད་ད་ལྟ་ཁ་ལག་རི་བིའུ་ངས་སྤྲད་ཆོག་རོ། ཨོ་ཁེ། ཁེ། ད་དེ་ཁོ་ཚོ་ཁ་ལག་སླེབས་སོང་། ཨ་ལུ་སིབ་སིབ། ཨ་ནི་མ་ཊན་ཤབ་ཊ། པོག་ཤབ་ཊ། ཨ་ནི་ཌིབ་ཕ་རའི་ཅི་ལི་ཅི་ཀིན། སའིཛ་དེ་ཌིབ་ཕ་རའི་དེ་སའིཛ་དེ་ཆུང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 ་རེད་ད་རོ། ཨ་ནི་ཀྲིང་མོ། ཀྲིང་མོ་གི་སའིཛ་དེ་སྐམ་སུ་འདུག་ད། ཝའོ། ཀྲིང་མོ་ནང་གི་ཀྲིང་མོ་འདྲ་བོ་ཞིག་འདུག་ད་རོ། ཨོ་ཁེ། ད་ད་ལྟ་རུ་རོ་དེ་ཚོ། འདུག་ད་རུ་རོ། པོག་དེ་ཞིམ་པོ་ཞིག་བཟོས་ཤག་པོག་ཤབ་ཊ། ལུས་ཉི་མ། ད་དེ་སི་པན་དུ་ཁོ་ཡི་ཁ་སང་ཁ་ལག་ཞུ་མཁན་བཟོས་སོང་ཨ། སི་པན་ཁོ་ར་ཀོ་སི་ཧའི་ཆ་སར་ད་གི་ག་ར། སི་པན་ཡོན་ཞིམ་པོ་བཟོས་ཤག་བྲོ་བ་ཆེ་ཏོག་བཟོས་ཤག་སི་པན་དེ། ད་འདུག་བྱས་ནས་ཀྲིང་མོ་མཉམ་དུ་ལ་འདུག་བྱས་ནས་བཏགས་འདུག་ར། ཚ་བོ་འགྲོ་ད། རྒན་དེ་ཚོ་དགའ་ཡར་ད། གྲྭ་པ་རྣམ་པ་དེ་ཚོ་དངོས་གནས་ཞལ་ལག་མཉེས་པོ་གནང་ས་རེད་ད་དངོས་གནས། ཟ་ཡིན་བསམ་བསམ་འདུག་ད། དམིགས་བསལ་གྱི་ཕག་ཤ་ཟ་མཁན་དེ་ད་རྦད་དེ་རེད་ཤག་ད། ཁོས་དུག་འགྲོ་བཟོས་ཕག་ཤ་དེ། ཨོ་ཁེ། ལགས་སོ། ང་ཚོ་ད་ལྟ་དེ་ཁ་ལག་ཆ་ཚང་ཅིག་ཟས་ཚར་ཡིན་པ། གཙང་མ་གཙང་རྐྱང་ཆགས་སོང་ད། ཁ་ལག་ཧང་སང་ཡག་པོ་འདུག་རོ། ཨ་ནི་ད་ལྟ་གཙོ་བོ་དེ་རྣམ་པ་ཚོ་ཡང་ཕག་ཤ་དགོས་ཡོད་ན་དེ་ཚ་བོ་ཞུ་འགྲོ་ས་ད། ཁོ་གི་ཕག་ཤ་ནང་ལོགས་ལ་ཨའི་ཊམ་པོག་ས་ལ་བྱས་པོག་རིབ་སི་ད་ཆ་ཚང་ཞིག་འདུག་རོ། ཧང་སང་ཡང་ཞིམ་པོ་འདུག་རོ། ཨ་ནི་ཤ་ཡོད་གཅིག་མ་རེད། ཤ་མེད་ཁོང་ཚོ་ད་ལྟ་བེཇ་གི་ད་ཨའི་ཊམ་ཁ་ཤས་ཤིག་འདུག་ད་ལྟ་དམིགས་བསལ་ང་ཚོ་ང་མེན་དེ་ད་ལྟ་ཨ་ལུ་སིབ་སིབ་ད་ང་ཡིན་པ། ཨ་ལུ་སིབ་སིབ་དེ་ད་ཕལ་ཆེར་རྫོགས་ཚར་སོང་། འདི་འདྲ་རེད་ཤག་ནི་ཁ་ལག་ནི་ཞིམ་པོ་འདུག་རྣམ་པ་ཚོ་ཕེབས་རོགས་བྱེད་རོགས། ཨ་ནི་ཅིག་ཟ་ནས་ཟ་ཡིན་བསམ་བསམ་འགྲོ་ཞིག་འདུག་ད། དམིགས་བསལ་གྱི་ད་གྲྭ་པ་རྣམ་པ་ཚོ་ཁ་ལག་འདི་མཉེས་པོ་ཞེ་པོ་གནང་ས་རེད་ད། ཨ་ནི་ཁ་ལག་འདི་ཚོ་བྲོ་བ་ཆེན་པོ་བྱས་ཟ་ནས་ཟ་ཡིན་བསམ་བསམ་འགྲོ་ཞིག་འདུག་རོ། བཅུད་དང་ལྡན་པ། འོ་འདི་རེད། ཨ་ནི་ད་ག་རང་བརྙན་ཐུང་ད་ག་རང་བཞག་དགོས་རོ། འདི་རྗེས་ལ་ཡང་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་གོ། གཅིག་ལ་ཡང་དྲན་པ་བརྗེད་ཤག་ད་ལྟ་ཟ་ཁང་ལ་ཁ་ལག་ཡག་པོ་ཡོད་མེད་དེ། དང་པོ་ཟ་ཁང་གི་ཅཊ་ནི་དེ་ལ་ལྟ་དགོས་ལབ་ཡ་དེ་ལ་ལྟ། དེ་ཁོ་རང་ཚོ་གི་ཅཊ་ནི་དེ་ཨ་མ་འོང་དེ། མོག་མོག་གི་ཅཊ་ནི་དེ་ཞིམ་མདོག་པོ་ཞེ་པོ་བཟོས་ཤག་གི། དོ། དེ་ལ་ཡང་དྲན་པ་བརྗེད་ཤག་ངས་ད་ལྟ། དྲི་མ་ཡི་གཅིག་གྲོགས་ཆེ་ཏོག་ཏོ། འོ་འདི་ངས་ཨེཌ་བྱེད་དགོས་བསམ་སོང་། ཅཊ་ནི་དཔེ་ཞིམ་པོ་བཟོས་ཤག་ཅཊ་ནི་འདི་ད་དེ་ཀྲིང་མོ་ནང་ལ་ཨེ་འདྲས་སྤང་ཟ་ཡ་རེད་ཤག་ཀྲིང་མོ་ལ་སྤང་ད་རེད་ཤག་ཨོ་ཁེ། ད་ད་ལྟ་ཁ་ལག་ཟ་ས་ཡིན་རོ། ཨ་ནི་ཁ་ལག་ཧང་སང་ཡ་ཞིམ་པོ་འདུག་རོ། དེ་ད་ལྷོད་ལྷོད་བྱས་འདུག་བསྡད་ཡོད་ད་རོ། ད་ལྟ་རྒྱ་གར་གཉིས་ལས་སོ་ཀ་སི་ཊ་མར། ཐང་གླིང་གཙང་མ་གཙང་རྐྱང་བཟོས་འགྲོ་སྐད། ཁ་ལག་ཡོད་ཡོད་ཞིམ་པོ་འདུག་ལགས་སོ། ལགས་སོ། ཨ་ནི་རྣམ་པ་ཚོ་ཕེབས་རོགས་བྱེད་རོགས། ད་ད་ལྟ་བརྙན་ཐུང་འདི་མཚམས་མ་བཞག་རོགས། ད་དགོང་དག་ངས་རྣམ་པ་ཚོ་ཁོང་ཚོ་འདི་དགོང་དག་གི་ཕྱི་ལོགས་ལ་བསྡད་ས་ཞིག་ཐོག་གློག་དང་འདི་ཚོ་ཁྲ་ཆེ་མིན་ག་ནས་ཡོད་ཡོད་སྙིང་རྗེ་མོ་མཐོང་གི་རེད། ངས་རྣམ་པ་ཚོ་ལ་དགོང་དག་སྟོན་དགོས་རོགས། ལགས་སོ། ཨ་ནི་མུ་མཐུད་གཟིགས། ཁ་ལག་ཧང་སང་ཡག་པོ་འདུག 5 out of 5སྤྲད་ནས་སྤྲད་རིན་ཆོག་པ་རེད་འདུག་ད་ཁ་ལག་ཧང་སང་ཞིམ་པོ་འདུག་རོ། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་མུ་མཐུད་གཟིགས་རོགས་བྱེད། ད་ད་ལྟ་ཏི་བྱས་ནས་ཡར་འགྲོ། ནང་ལ་འགྲོ། ཨ་ནི་ལས་ཀ་ཁ་ཤས་ཤིག་འདུག་འདི་བྱེད། ཨ་ནི་ཡང་དགོང་དག་མར་སླེབས་དགོས་རོ། ཨོ་ཁེ། ཨ་ནི་ང་ཚོ་ད་ལྟ་དེ་ཨ་ནི་དགོང་དག་གི་རྣམ་པ་ཚོ་ལ་བིའུ་འདི་སྟོན་དགོས་རོ། ཨ་ནི་ངའི་མཉམ་དུ་ལ་ད་ཕོ་གསར་མོ་གསར་རྫིག་པོ་ཚང་མ་དེ་བསྡད་ཡོད་རོ། ཅིག་གི་སྟོན་ན་སྟོན་རིན་ཆོག་པ་འདྲ་བོ་ཅིག་ད་རེད་ཞེས་ནས་བཞག་ཞུ་རོ། ད་དེ་ང་ཚོ་དེ་དགོང་དག་གི་བིའུ་དེ་འདྲའི་འདྲ་བོ་ཅིག་རེད་ཤག་རོ། འདི་འོད་བཟང་ཀེ་ཧྥེ་དོ། འདི་ཕོ་གསར་རྫིག་པོ་དེ་བསྡད་ཤག་རོ། ད་ལྟ་ཏིས་ཅིག་འཇམ་ཐིང་ངེ་རེད་ཤག་ད་ཅི་ཏིས་ཅིག་རྒྱ་ཡ་ཏིས་ལེཊ་ཆགས་འདུག་རོ། དེ་ཕོ་གསར་རྫིག་པོ་དེ་བསྡད་དོ། རོ། ཚ་བོ་འགྲོ་ས་དེ་རིང་། དེ་ལ་ད་ལྟ་དེ། ང་ཚོ་གི་གློག་དེ་ཡོད་ཡག་པོ་བཟོས་ཤིག་གི། དེ་སྒང་དེ་གློག་ཞིག་དོ། གློག་དེ་ཡན། དེ་ལ་ལོ་གོ་ཤར་དོ། ཨོ་ཁེ། ལགས་སོ། ད་དེ། མི་ཚང་མ་འགྲོ་ས་སོ། གཙང་མ་གཙང་རྐྱང་འདྲ་བོ་ཅིག་ཆགས་སོང་། ས་ར། आज कैसा रहा? अच्छा लगा। थोड़ा बिजी हो ना आज? हाँ। आदमी थोड़ा बहुत ठीक ठीक आया ना? हाँ, आज तो अच्छा है। हाँ, है ना? हाँ, མོས་དེ་ངེས་ཅེ། ཨོ་ཁེ། ལགས་སོ། ཨ་ནི་ད་ལྟ་དེ་དཔེ་ཡག་པོ་བྱུང་སོང་། དེ་རིང་ཁོ་རང་ཚོ་ད་ལྟ་ཨོ་པ་ནིང་དེ་ཡག་ཐག་ཆོད་འདྲ་བོ་ཅིག་བྱུང་སོང་། ཨ་ནི་རྒྱབ་སྐྱོར་བྱེད་མཁན་མི་མང་པོ་འདྲ་བོ་ཅིག་སླེབས་སོང་རོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན་རོ། ཨ་ནི་རྣམ་པ་ཚོ་ཡིན་གཅིག་མིན་གཅིག་སྦིར་ལ་སླེབས་དུས་སྐབས་སུ་ལ་ཕེབས་རོགས་བྱེད་རོ། ཨ་ནི་ཁོ་རང་ཚོའི་ཁ་ལག་དང་དེ་ཚོ་ཡག་ཐག་ཆོད་ཞིག་འདུག་རོ། ཨ་ནི་གོང་དཔེ་རི་ཛི་ནེ་བལ་རེད་ཤག་རོ། ཨ་ནི་བཏུང་ཡ་དེ་ཚོ་ད་དེ་ཤེས་མོ་བོ་རོ། དེ་ཀོ་ཧྥི་ལ་ཁེ་རི་མ་ལི་ཀོ་ཧྥི་ཡག་ཐག་ཆོད་ཅིག་ཡོད་རེད། ཨ་ནི་ད་ག་རང་རེད། ད་སྦིར་འདི་ང་ཚོ་གི་ད་ལོ་རེ་ནས་ལོ་རེ་བཞིན་སོང་སྦིར་འདི་ཅིག་གི་ག་ལབ་དགོས་རེད། ཅིག་གི་ཡུལ་སྐོར་སྤྲོ་འཆམ་པའི་ས་ཆ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། སྦིར་ནང་ལོགས་ལ་དཔེར་ན་ཅིག་ད་ཕྱི་ཟླ་9་པ་གི་ཚེས་2་ནས་ད་ལྟ་པེ་ར་གླའི་ཌིང་གི་འགྲན་བསྡུར་དེ་འགོ་བཙུགས་ཀྱི་ཡོད་རེད། སོང་ཙང་སྦིར་འདི་ད་ཅིག་གི་ལོ་རེ་ནས་ལོ་རེ་ཅིག་ཡར་རྒྱས་ཀྱི་རྣམ་པ་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་རེད་རོ། སོང་ཙང་རྣམ་པ་ཚོ་ཕེབས་དང་རོ། མཇུག་མ་སྦིར་ལ་གྱོང་ཡོད་མ་རེད། ད་སྐྱིད་ཐག་ཆོད་ཅིག་ཡོད་རེད་རོ། ཨ་ནི་ད་ག་རང་ཡིན། ད་རིང་གི་བརྙན་ཐུང་འདི་དམིགས་བསལ་གྱི་ད་ལྟ་འོད་བཟང་ཀེ་ཧྥེ་དང་རེ་སི་ཊོ་རན་འདི་ག་ལ་རེད། ཁོ་རང་ཚོ་ཁ་ལག་དང་བསྡད་ས་དང་ཚང་མ་སྐྱིད་ཐག་ཆོད་ཅིག་འདུག་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། ཚར་གཅིག་ཕེབས་རོགས་བྱེད་རོ། ཨ་ནི་ང་རང་འདྲ་ཆ་བཞག་ན་ཁོ་རང་ཚོ་ད་ཅི་ཉིན་གུང་ཁ་ལག་ཟ་བ་ཡིན། དངོས་གནས་ཡག་ཐག་ཆོད་ཅིག་འདུག་རོ། རྣམ་པ་ཚོ་ཕེབས་དང་རོ། ཨ་ནི་འདི་སོ་སོ་སོ་ཡང་བྲོ་བ་ལོགས་ཀ་ལོགས་ཀ་རོ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། འདི་གམ་སོ་ལྟ་ས་བྱེད་ལ་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐབས་ངས་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་ང་རང་ཚོ་གི་ད་ལྟ་འོད་བཟང་ཀེ་ཧྥེ་གི་ད་ལྟ་སྦྱིན་བདག་ལ་ནི་མི་འདུག་ཨ་ནི་རེད་རེད་ར། འདི་ལ་ཁྱུག་ཅིག་སྐད་ཆ་བཤད་ཆོག་ར། ཡ། མཐའ་མ་ཅིག་ཅིག་ལབ་རོགས་བྱེད། ག་འདྲས། ད་དེ་རིང་ཉི་མ་དང་པོ་དེ་ག་འདྲས་འགྲོ་ཞིག་འགྲོ་སོང་། རྒྱལ་མཚན་ལགས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དང་པོ་དེ་རེད་བ། རྒྱལ་པོ་ཌི་ཤན་གྱི་ད་རེས་སྐད་འཕྲིན་འདི་བརྒྱུད་ནས་འདུག་བྱས་ནས་ད་རེས་མི་མང་ཚང་མའི་མདུན་ལ་ད་རེས་ང་ཚོའི་གི་དེ་ག་ལ་བ་ད་ཀེ་ཧྥེ་འོད་བཟང་ཀེ་ཧྥེ་ཟེར་མིང་ཐོག་ནས་ད་རེས་འདུག་ཡ་འགོ་འཛུགས་བྱས་ཡིན་རེད་བ། འདི་དུས་ད་རེས་དེ་ཡང་དངོས་གནས་ སང་ཀེ་ཧྥེ་གི་མིང་འདི་ག་ལ་ང་ཚོ་གི་དེ་ཡ་རྒྱབ་སྐྱོར་བྱེད་མཁན་དངོས་གནས་མང་པོ་སླེབས་སོང་། ཨ་ནི་དེ་དུས་རྒྱབ་སྐྱོར་བྱེད་མཁན་ཚང་མ་ལོ་ལ་ཡ་ཨ་ནི་ཐུགས་རྗེ་ཆེ་གནང་དང་པོ་ཞུ་འདོད་བྱུང་སོང་། ཨ་ནི་འདི་ནས་ད་ང་ཚོ་དེ་ཡ་དེ་རིང་ཐེངས་མ་དང་པོ་ཡིན་ཙང་། ཨ་ནི་འདི་བྱས་ནས་དངོས་གནས་ཁ་ཤས་ཡང་གཅིག་ཁ་ལག་སྤྲད་ཡ་དེ་ཕྱི་པོ་ཡོང་ཡ་འདྲ་བོ་དང་། ཁ་ཤས་ཨ་ནི་ཁ་ལག་ཚོད་དཔག་ཐོག་ལ་ཡང་གཅིག་ཉུང་ཉུང་ཡོད་ཡ་འདྲ་བོ་དང་མང་པོ་ཡང་འདི་གའི་ཆ་ཚང་ཅིག་ཡང་མཇུག་ལ་ཡ་ཡག་པོ་བྱས་ནས་བཟོ་ཡ་གི་ཏན་ཏན་འབད་བརྩོན་བྱེད་ཀྱི་ཡིན་ཞུ་ཡ་ཡིན། ཨ་ད་ག་ནང་བཞིན་གྱི་མི་མང་ཚོ་ནས་དེ་ཡ་རྒྱབ་སྐྱོར་ལེན་མཁན་དང་མ་འོངས་པ་སུ་ག་འདྲ་ཅིག་སླེབས་པ་ཡིན་པ་ཡིན་ན་དེ་ལ་གཅིག་མ་འགྲིག་པ་དང་ཡང་དེ་འདྲ་ཡོད་པ་ཡིན་པ་ཡིན་ན་རྒྱབ་སྐྱོར་ཚུན་ཆད་ཨ་ནི་དེ་ནས་ཡ་དེ་ལ་ཡ་ཨ་ནི་གཅིག་ཡ་ཁ་ཐུག་ལབ་པ་ཡིན་པ་ཡིན་ན་ང་ཚོ་དངོས་གནས་འདི་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། མ་འོངས་པ་ལ་སོ་སོ་གི་ད་ལྟ་དེ་ཡ་ཅིག་ད་ཟ་ཁང་དང་སོ་ནས་ཀེ་ཧྥེ་དེ་ཕྱེ་ཡ་དེ་གཙོ་བོ་དམིགས་ཡུལ་དེ་ཏན་ཏན་ང་རང་ཚོ་ད་བོད་པའི་གཞིས་ཆགས་ཅིག་ནང་ལོགས་ལ་ཡ་མ་འོངས་པ་ལ་ད་ང་རང་ཚོ་གཞིས་ཆགས་ཀྱི་ད་ཅིག་འཛུགས་སྐྲུན་དང་དེ་འདྲའི་ཆེད་དུ་ལ་ཡར་རྒྱས་ཅིག་ག་ལེ་ག་ལེ་གོམ་པ་སྤོ་ཡ་གི་སོ་སོའི་ངོས་ནས་ད་ཅིག་སེམས་ཤུགས་འདྲ་ཅིག་སྐྱེད་བྱས་ཅིག་འགོ་བརྩམས་ཅིག་དེ་འདྲའི་འདྲ་ཅིག་ཡིན། ཡང་མ་འོངས་པ་ལ་ང་རང་དང་མཉམ་དུ་ལ་གཞན་དག་དེ་འདྲ་ཡང་མང་པོ་ཅིག་ཡར་རྒྱས་ཀྱི་འགྲོ་ཡ་གི་ཅིག་བློ་ཁོག་དང་མཉམ་དུ་ལ་སྐྱེ་ཡ་གི་ཅིག་ཆགས་ཀྱི་རེད་བསམ་བསམ་ཅིག་ཡོད། ལགས་སོ། ཐུགས་རྗེ་གནང་། ཨོ་ཁེ། ལགས་སོ། ཨ་ནི་རྣམ་པ་ཚོ་ད་ལྟ་དེ་ཚང་མ་གསལ་པོ་ཆགས་ཡོད་རེད་བསམ་གྱི་འདུག་རོ། ཨ་ནི་ཁོ་རང་གི་ད་ལྟ་དགོས་པ་རྒྱུ་མཚན་ཀེ་ཧྥེ་གི་ད་ལྟ་འདི་ཆ་ཚང་ཅིག་འགྲེལ་བཤད་རྒྱག་སོང་རོ། ད་ག་རང་རེད། ཨ་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། སྦིར་ལ་སླེབས་ཚར་བའི་རྗེས་ལ་འོད་བཟང་ཀེ་ཧྥེ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། ཨ་ནི་ཟ་ཡ་བཏུང་ཡ་བསྡད་ས་འདི་ཚོ་སྐྱིད་ཐག་ཆོད་ཅིག་ཡོད་རེད། ལགས་སོ། ཨ་ནི་ད་ག་རང་མཚམས་བཞག་ཡིན། ཚང་མ་ལ་དགའ་བོ་ཞུས་ནས་ལྕགས་པོ་ཞུ་རོགས་བྱེད། སེམས་པ་སྐྱིད་པོ་ཞུ་རོགས་བྱེད། ལྷོད་ལྷོད་བྱས་ནས་ཞུ་རོགས་བྱེད། སོབ་སོབ་ཅིག་ཞུ་རོགས་བྱེད། ལགས་སོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཁྱོད་ལ་དགའ་ནས་ང་རང་ཐེངས་མ་གཅིག་བཏང་ཤེས་སོང་། དེ་རིང་མ་གཏོགས་ལྷ་མེད་ན་ངས་ཁྱེད་གདོང་ལ་བལྟས་བྱས་ཏེ། ཆར་པ་སིབ་སིབ་ཀྱི་ལ་ཁད་ཀྱི་པད་ཀོག་སྒང་ལ་སྤོ་གཅིག་སྟེ། ཡ་ཆེ་མ་ཆེ་མི་ཚེ་འདི་གི་དངོས་གནས་སྙན་པོ་ཆེ་ཤོས།